གང་ལ་བརྟེན་ན་བསླབ་པ་མ་མཆིས་པའི། སྐྱབས་གནས་རིན་ཆེན་ཁ་སང་གི་ཐུགས་རྗེ་འདི། དོན་མེད་འཁོར་བའི་འཁྲུལ་སྣང་ཀུན་ཞི་ནས། བློ་སྣ་ཆོས་ལ་ཕྱོགས་པར་བྱིན་གྱིས་རློབས། གཞན་ལ་བསམ་ཀྱང་འཇིག་རྟེན་བྱ་བཞག་ལ། ཡང་དགོས་སྙིང་པོ་དོར་ཙམ་མི་འདུག་པས། ཡུན་ཐུང་ཚེ་འདིའི་བློ་སྣ་བསྒྱུར་བྱས་ཏེ། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། དར་མའི་ན་ཚོད་དུ་དབྱར་སྐྱེས་མེ་ཏོག་ཙམ། མཛེས་པའི་བཀྲག་མདངས་དགུན་གྱི་འཇའ་ཚོན་ཙམ། མི་ཡི་ཚེ་ལ་ཡུན་རིང་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། སྡུག་པའི་དུས་སུ་སྐྱིད་པའི་ཐབས་ལ་རེ། སྐྱིད་པའི་དུས་སུ་སྡུག་བསྔལ་ཡོང་གི་དོགས། རེ་དོགས་འཕྲང་ལས་ཐར་དུས་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། གཅེས་པར་བསྐྱངས་ཀྱང་ནད་དང་གྱོང་གི་གཞི། རྒྱན་གྱིས་མཛེས་ཀྱང་མི་གཙང་རང་བཞིན་ཉིད། མི་རྟག་ལས་ལ་སྙིང་པོ་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། ཕྱུག་པོ་ཕྱུག་པོའི་ས་ནས་སྡུག་གཏམ་བྱེད། དབུལ་བོ་དབུལ་བོའི་ས་ནས་སྨྲེ་སྔགས་འདོན། མི་རེའི་སེམས་ལ་སྡུག་བསྔལ་ཁུར་བོ་རེ། འཁོར་བའི་གནས་ན་བདེ་བའི་སྐབས་མ་མཆིས། ཕྱི་ནས་ཕྱི་རོལ་བདེ་སྡུག་སྣང་བ་ཀུན། རང་གི་སེམས་ཉིད་དུ་སྤྱོད་པའི་ཆོ་འཕྲུལ་ཏེ། ནང་གི་གཟུགས་བརྙན་ཕྱི་རུ་འཆར་བ་ལས། ཕྱི་ཡི་རྣམ་པ་ཚུར་ལ་འོང་བ་མིན། དེ་ལྟར་ལེགས་པར་གོ་ནས་བཤད་པ་ཡི། ཀུན་གཞི་སེམས་ཀྱི་རྩ་བ་གཅོད་པའི་ཚེ། སྣང་བའི་ན་བུན་འདི་ཡི་ཕ་རོལ་ན། ཆོས་ཉིད་དོན་གྱི་ནམ་མཁའ་དངོས་སུ་བཞུགས། ཡོད་ཅེས་བྱ་བ་འདི་ཡང་བཅོས་མ་སྟེ། མེད་ཅེས་བྱ་བ་འདི་ཡང་བཅོས་མ་ཉིད། དེ་འདྲའི་བཅོས་མ་ཀུན་གྱིས་མ་བསླད་པ། སེམས་ཀྱི་རང་བཞིན་རྫོགས་པའི་སངས་རྒྱས་ཡིན། ཡིན་མིན་རྣམ་རྟོག་ཆུ་ཡི་གཉེར་མ་བཞིན། གཅིག་རྗེས་གཅིག་གིས་མཐུད་དེ་འགྲོ་བ་འདི། དོན་མེད་ངང་དུ་ལྷོད་ཀྱིས་ཞིག་པའི་ཚེ། ཆོས་དབྱིངས་གདོད་མའི་རྒྱ་མཚོར་སླེབས་པ་ལགས། མདོར་ན་སྣང་བ་སེམས་ཀྱི་ཆོ་འཕྲུལ་ཏེ། སེམས་ནི་སྟོང་པ་གཞི་མེད་རྩ་བྲལ་ཉིད། གཞི་མེད་ཆོས་ལ་བདག་ཏུ་བཟུང་བ་ཡིས། ཁྱོད་དང་ང་ཡང་འཁོར་བའི་གནས་སུ་འཁྱམས། དེ་ནི་སྣང་བའི་རྗེས་སུ་མ་འབྲང་བར། སྣང་མཁན་ཁོ་ལ་ཅེར་གྱིས་བལྟས་པའི་ཚེ། བརྗོད་དུ་མེད་པའི་རང་ངོ་མཐོང་གྱུར་བས། སངས་རྒྱས་ཐོབ་པའི་ལམ་དེ་ཐག་མི་རིང་། དེ་ལྟར་རྩ་གསུམ་ལྷ་ཡི་བྱིན་རླབས་ཀྱིས། མྱུར་དུ་རང་སེམས་སྟོང་བའི་རྩད་ཆོད་དེ། ཀ་དག་རྫོགས་པ་ཆེན་པོའི་རྒྱལ་ས་ནས། མཐའ་མེད་འགྲོ་བའི་དོན་ཆེན་བྱེད་པར་ཤོག།